རྣམ་པ་ལྷན་རྒྱས་ཁམས་བཟང་། ད་སྐབས་དབུས་ལྷ་སར་གཙོ་བོར་གྱུར་བའི་བོད་ཁུལ་གྱི་ས་ཆ་མང་བོ་ཞིག་ལ་ཏོག་དབྱིབས་ནད་དུག་མཆེད་ནས་རང་རེའི་ཕུ་ནུ་མ་སྲིང་མང་བོ་ཞིག་ལ་འཇིགས་སྣང་དང་དངངས་སྐྲག་གི་གནས་སུ་ཡོད་པས། གུས་མོ་རང་ཉིད་ཀྱི་ཡང་དེ་ལ་སེམས་ཁུར་ཆེན་པོ་ཡོད། དེར་བརྟེན་རང་རེ་ཚང་མས་མཆོག་གསུམ་ལ་བློ་གཏད། ཡབ་འགོག་གི་ཐབས་ཇུས་ལ་གདོང་གཏད་དེ། དམ་པ་གོང་མས་གནང་བའི་བསམ་བློའི་འཁྱེར་ཕྱོགས་ཀྱི་སྤོབས་སེམས་དང་། ད་ལྟ་དངོས་ཡོད་ཚན་རིག་དང་གོང་རིམ་གྱི་ལས་བྱེད་མི་སྣའི་དབུ་ཁྲིད་ཀྱི་སྟོབས་ཤུགས་གཉིས་ཀ་ཟུང་དུ་འབྲེལ་ནས། སྙིང་ཉེ་བའི་ཕུ་ནུ་ཡོངས་ཀྱི་བློ་སེམས་གཅིག་སྒྲིལ་གྱིས། ཡབ་འགོག་གཙང་སྦྲ་འཕྲོད་བསྟེན་གྱི་ཕྱོགས་ལ་ཤུགས་སྒྲིམ་རྒྱུ་དང་། ལྷག་བསམ་དཀར་བོ་དང་གཞན་ཕན་སྙིང་རྗེ་གི་སྒོ་ནས་སེམས་དཔུང་མཐོན་པོ་བྱས། ཡབ་རིམས་རྒྱང་སྐྲོད་ལ་ཤུགས་སྒྲིམ་གྱི་ཐད་ནས་ལུས་ལྷན་དུ་མེད་ན་ཡང་། སེམས་པ་ལྷན་དུ་ཐོན་ནས་སྨོན་ལམ་དཀར་བོ་འདེབས་ཀྱི་ཡོད། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག།